There's not much to do when all I can is thinking about you. Not doing well, don't know where you are, 'cause you're not here. It's been way too. Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ག་པར་འགྲོ་ཡ་ན་ན་མི་འདུག་འདི་ཁ་ས་དེ་དོན་ལ་ཨེ་ཌི་དཱས་ཁ་ཤས་ཨའུ་ཊི་ལེཊ་ཡོད་རེད་ཡ། ཅ་གར་ཏ་རོཌ་ལ། འོ་དེ་སྟོན་ག་འགྲོ་ཡ་ཡིན། རྣམ་པ་ཚོ་ཨ་ནི་ཐུག་འདུག་ན་གར་ཁ་ཅིག་ལམ་ཁ་ཡོད། འོ་དེ་ལམ་ཁ་དེ་ལ་འདུག་པྲེམ་ན་གར་མ་སླེབས་སྔོན་ལ། ཨེ་ཌི་དཱས་ཁ་ཅིག Home here, Adidas outlet there. So up to 60% off sale རེད་ཤག And then this too. ད་དེ་ང་དེ་ལས་དེ་ཅ་གར་ཏ་རོཌ་ཡ་ང་ཚོ་དེ་ནས་ཡ་འགྲོ་ར་དེ་ཨེ་ཌི་དཱས་ཁ་ཤས་བརྒྱ་ཆ་60་ཨོཕ་རེད་ཤག་ཨ་འདི་དེ་ནི་མ་འདི་ཚང་མ་ཨའུ་ཊི་ལེཊ་རེད་དེ། དེ་ཐག་རིང་པོ་འདུག་ཡ། ཡ་ཅ་ལག་དང་ག་འདྲ་མེད་ད་དོན་དོན་ཆེ་བ་ར་ད་རེས་འདི་བྱེད་ནས་པ་ང་ཚོ། འདི་བྱེད་ནས་བྱེད་འདི། ཀོ་ཊ་དང་ཇ་ཀེ་ཊ་དོན་ཚང་མ་འདུག་དེ་ཚང་མ་བརྒྱ་ཆ་40། བརྒྱ་ཆ་40་འདི་རེད་ཤག་དེ་ལ་ཊེག་འདི་ཡི་འདུག་བརྒྱ་ཆ་40་རེད་ཤག་དེ་ཇིམ་འགྲོ་ཙེ་ན་དེ་དེ་བི་དང་འདི་ཚང་མ་འདུག་དེ་འདི་བཞིན་རེད་ཡ། ཨའུ་ཊི་ལེཊ་རེད་ཤག་ཚང་མ་སྙིང་རྗེ་མོ་འདུག་ད། འདི་བྱས། འདི་ནི་མ་ཚང་མ་ཕུལ་སེག་ཤན་རེད་ཤག་གལ་སྲིད་ཕུཊ་བོལ་རྩེ་མཁན་དེ་ཡིན་ན། འདི་བ་ལ་དེ། ཅ་ལག་དཔེ་མང་པོ་འདུག་དོག་ལོ། ཕུཊ་བོལ་ག་ཅི་ཡ་ཊེག་དང་ཡིན་ནི་མང་པོ་དཔེ་འདུག་སྙིང་རྗེ་མོ་ཡིན་འདུག་ཊེག་ཚང་མ་བརྒྱ་ཆ་40་ཨོཕ་རེད་ཤག་འདི་འོན་ཅུ་འོ་ན་འོན་ཅུ་ཡོད་འདུག་འདི་ཊེག་པེན་བི་འདུག་ཊེག་པེན་ཡ་བརྒྱ་ཆ་30་ཨོཕ་རེད་ཤག་ད་མིན་ད་འདི་ཡ་ཁོ་མ་སོ་ཡིན་ན་ཏའོ་ར། ཊེག་པེན་གལ་སྲིད་ཉོ་ཡ་ཡིན་ན། སྒོར་མོ་3999 4000་རེད་ད། བརྒྱ་ཆ་30་ལབ་ན་ཕལ་ཆེར་ག་ཚོད་སླེབས་ཡིན་ན་སྒོར་མོ་2000་ཙམ་སླེབས་ཡོད་ཀྱི་ར། ཨ་འདྲ་བོ་ཞིག་དེ། དེ་འདི་འདུག་ཊེག་པེན་མང་པོ་འདུག་ཝིན་ཌི་ཤེལ་ཊར་དང་ཚང་མ་འདུག་ཡ། ད་དེ་ཊེ་རེ་ནར་དང་འདི་ཡ་ཞིག་དེ་བརྒྱ་ཆ་30་འདི་ཚང་མ་ཡིན་འདི་ཤག་ད་དོག་ལོ་རེད་ཤག་འདི་ཚང་མ། དེ་བ་ལ་སྤུ་གུ་ཞིག་འདུག་དེ་སྤུ་གུ་ཞིག་བརྒྱ་ཆ་40་ཨོཕ་རེད་ཤག་ཊེག་པེན་དང་40 30་ལོགས་ཀ་ལོགས་འདུག་འདི་ཇུ་ཏ་ཡང་འདི་བཞིན་འདུག་བཞིན་ཡ་དེ། ད་ཇུ་ཏ་ཚང་མ་སེལ་རེད་ཤག་ཆེ་ཆ་དཔེ་ཡག་པོ་འདུག་ད། ང་ད་དང་པོ་ཡི་སི་ཊོར་དེ་མ་རྙེད་ནས་ཡོད་མྱོང་ཟེར། དེ་ཇུ་ཏ་ད། བརྒྱ་ཆ་40་རེད་ཤག་ཁེའུ་པེ་རག་དེ་ཡ། འདི་སྤུ་གུ་ཞེས་ཟེར། གསར་པ་རེད་ཤག་འདི་ཟས་ལས་ཟེར་མ་རེད། ཡང་ཚང་མ་ཡིན་འགྲོ་འདུག་स्टैन स्मिथ का। इसमें ऑफ नहीं है? ये तो अभी सीजन का नहीं हुआ है। अच्छा। འདི་སྒོར་མོ་དེ་9000་ལ་རག་འདུག་འདི་མ་ཇུ་ཏ་འདི་མང་པོ་འདུག་ད། འདི་ཇུ་ཏ་དེ་སྟོང་ཉུང་དེ་ཡ། དེ་སྙིང་རྗེ་དུ་འདུག་འདི་འགྲོ་རེད་ཤག་ད། བུ་མོ་ཇུ་ཏ་ཡག་པོ་འདུག་ཡ། དེ་ན་ཕུ་བོ་ཤ་ད་འདི་འགྲོ་འདུག་ད། འདི་དམིགས་བསལ་འགྲོ་མི་འདུག་ཡ། དེ་ན་བེག་འདུག་བེག་བེག་གོ་ན་ཡ། བེག་ཡག་པོ་ཡིན་འདུག་ད། བེག་ནང་འགྲོ་འདུག་ཕོ་ཇུ་ཏ་ཨེ་འགྲོ་རེད་ཤག་ད། ཧ་ལས་ཧ་ངོ་དེ་ལས་འདུག एक मिनट हाँ भैया। ཇུ་ཏ་དེ། དོ། ཧ་ངོ་འདི་ཚང་མ་ཧ་ངོ་རེད་ཤག་ཧོཊ་ཁ་ཤས་ཧ་ངོ་དགོས་ན། ཕུཊ་བོལ་ཧ་ངོ་དགོས་ན་དགོས་ན། འདི་ཚང་མ་ཧ་ངོ་རེད་ཤག་འདི་ནང་ལོགས་ལ་ཧ་ངོ་ཡིན་འདུག་འདི་དག་རྒྱ་གར་ཁྱོན་ཧ་ངོ་རུ་འདུག་ འདུ་ཤེས་ས་ཡི་ད། ཧོ་ཨེ་འགྲོ་རེད་ཤག་ད། ཆེ་ཆ་དཔེ་ཡག་པོ་དེ་ཚང་མ་བརྒྱ་ཆ་40 30་ཨེ་འདི་རེད་ཤག་ལཱ་སའིཛ། ཨེ་འགྲོ་རེད་ཤག་སྤུ་གུ་ཞིག་པི་ཧང་གོ་ཡིན་འདུག་དེ་ལ། ད་ན། མེན་ད་དོག་ལོ་དང་ཚོ་ཆེ་ཆ་དཔེ་ཡག་པོ་དེ་ཡོད་དེ། སྤུ་གུ་ཞིག་ཡ་ནས། བརྒྱ་ཆ་60་ཨོཕ་རེད་ཤག་གལ་སྲིད་སྤུ་གུ་དེ་བུ་ལོན་ཚ་ངེས་དེ་ན། ང་ད་ཀུན་བཟང་ད་ལྟ་ཅུང་འདྲ་ཤག་ཀུན་བཟང་ཆུང་མ་རྩིས་རང་ནས་ཉོས་རེད། ད་ལྟ་ད་གོ་མི་འདུག་དེ་བུ་མོ་ཞིག་སྙིང་རྗེ་མོ་ཡིན་འདུག་བརྒྱ་ཆ་60་ཆེ་ཆ་ཤག་དེ་བརྒྱ་ཆ་50། སྤུ་གུ་ཞིག་འདི་གོ་ན། འདི་ནས་ཞབས་ཆ་ཡིན་འདུག་ཞབས་ཆ། ཁ་སང་ཆར་པ་ཉོས་ས་ཡིན་པ། ཤི་མ་དེ་ལ་ཡག་པོ་འདུག་ཟེར། ཨའིས་ཀྲིམ་ཟ་ཡོད་ལས་ཏེ་ཨའིས་ཀྲིམ་ཟ་བ་ལས་ཡོད། Do you believe in love at first bite ལས་ཨོ། ངའི་སབ་སི་ཀ་རའི་བར་དེ་ཀོ་ཤན་ཡིན་ན་ལོ་དྲི་བ་ཡིན་ན་ལན་ངའི་ཀོ་མེན་སེག་ཤན་ནང་བཞག་ཀུན་བཟང་ཧ་ཀུན་བཟང་ཧ་ཅེ་མར་མེ་འདྲ་སོ། མར་མེ་དེ། དེ་གྱོང་ང་ཅི་རེད། དེ་གྱོང་ཨའིས་ཀྲིམ། དབྱར་ཁར་ཨའིས་ཀྲིམ་ཟ་ས་ཡག་པོ་འདུག་ད་ང་ཚོ་དེ་དེ་གི་ནི་ག་ཅི་གོལ་ཅ་ཀར་ཡོད། གོལ་ཅ་ཀར་ད་རང་དེ་དུ་ཤོ་དེ་ལ་འདུག་ཨའིས་ཀྲིམ་ཟ་ས་དཔེ་ཡག་པོ་འདུག་དེ་ཨའིས་ཀྲིམ་ཟ་མི་འདུག Happy to you. ཀུན་བཟང་། Happy to you, please. བར་ཐི་ཌེ་ཀེག་ལ་བར་ད། ཀེག་མ་ད་ཀུན་བཟང་འདི་ཚང་མ་འདི་རེད། ཨའིས་ཀྲིམ་རེད་དེ་ཨེ་འདི་རོ། ཟན་པའི་ཁྱེད་རང་། ཀོ་ཅི་ཟ་ད་མ། ཀོ་ཅི་ཀོ་ཅི། ཀུན་བཟང་ཞྭ་མོ་གོ། དང་པོ་ཞྭ་མོ་བླངས་དང་ཤོག་ཞྭ་མོ་མི་འདུག་ས། ཀུན་བཟང་ཨའིས་ཀྲིམ་ག་འདི་དོ། གྲང་མོ་དེ། ད་ད་གྲང་མོ་འདུག་ས། ང་དེ་འདི་ང་ཡིན། ཨ་མ་ཨ། ཧའི་གའི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་ངས་ཨེ་ཌི་ཌཱས་ག་ཅིག་ཨའུཊ་ལེཊ་ཅིག་བརྙན་ཐུང་བཟོས་ཡོད་རེད། རྣམ་པ་ཚོ་མཁྱེན་ཡིན་གྱི་རེད། འོ་དེ་ཨའུཊ་ལེཊ་དེ་ལ་ཅ་ལག་ཡག་པོ་འདུག་ཡ། ཇུ་ཏ་ལུ་ཏ་ཨོ་སི་འགྲོ་འདུག་ར། ཡོད་ཡོད་ཡིན་འདུག་ཡིན་ནའི་ཕ་གི་ལ་ཊེག་སུཊ་དཔེ་ཡག་པོ་འདུག་ཡ། ཁོ་ཚ་ཡིན་མ་ཤི་ཆགས་རེད། ཊེག་སུཊ་དཔེ་ཡག་པོ་འདུག་ཡ། ཊེག་སུཊ། ཨ་ནི་ཕྲུ་གུ་བ་ཅིག་སི་པོརཊ་ག་ཅིག་འདི་ཡ་བཱ་སི་ཀེཊ་འགྲོ་དང་ཕུཊ་བོལ་ཨེ་འདི་ཌྲེ་སི་དཔེ་ཡག་པོ་འདུག་ཡ། ཨ་ནི་ཕ་གི་ལ་ཆེ་ཆ་མི་ནི་མམ་འདི་རེད་ཤག 30 40%་རེད། གཞན་པ་མིན་ཏེ། 50 60་ཡན་འདི་རེད་ཤག་ཕ་གི་ལ་ད་ཉི་མ་རྟག་པར་འགྲོ་རེད། 60%་ཨོཕ་འགྲོ་ཡ། ཨ་ནི་གསར་པ་སླེབས་རྒྱུ་དེ་ཚོ་ལ་ཨོཕ་མི་འདུག་གཞན་པ་ཏི་ཟླ་ཉིན་སླེབས་རྒྱུ་དང་དེ་ཚོ་ཡོད་ར། ད་ཨ་ནི་ད་ལྟ་སྤྱི་ཟླ་དང་པོ་སྔོན་ལ་སླེབས་རྒྱུ་ཤོད་ར། འོ་དེ་ཚང་མ་ཨོཕ་རེད་ཤག་སྤྱི་ཟླ་དང་པོ་རྗེས་ནས་སླེབས་རྒྱུ་དེ་ཚོ་ཨོཕ་མི་འདུག་ཡ། འོ་དེ་ཤག་ཨ་ནི་ང་ཚོ་ཡར་སླེབས་ད་དེ་ཨའིས་ཀྲིམ་ཟ་ག་སླེབས་ཡོད། ཨིད་ལི་ཅིག་ཟ་ག་ལས་མ་ཉུང་ང་ལ་ཨིད་ལི་ཟ། ཨ་ནི་མ་ནི་བུ་དུ་ཨའིས་ཀྲིམ་ཟ་ཡིན་ལས་ཟ། ཨ་ནི་དེ་ཨའིས་ཀྲིམ་ཟ་ག་ལས་ཡིན། ཁྱེད་རང་ཚོ་ཨའིས་ཀྲིམ་ཟ་ན་དེ་ལ་འདུག་ད་ལ་ཤེས་ཡ། བུ་དུ་ཨའིས་ཀྲིམ་ཟ་ཡ་འདོད་པ་ཡོད་ན་ཨ་དེ་ཁྲིད་ལས་འདྲི་ཟ། ཨའིས་ཀྲིམ་ཡག་པོ་འདུག་ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ད་དུང་གལ་སྲིད་ངས་ཞིག་ཨེ་ཌི་ཌཱས་ག་ཅིག་ཨའུཊ་ལེཊ་དེ་གནང་འགྲོ་ན་མ་ང་མ་ཁོ་ཟ་གི་མ་རེད། གལ་སྲིད་གནང་འགྲོ་ན་ཨ་ནི་ལབ་རོགས་བྱེད། ཨ་ནི་ནེགསི་བརྙན་ཐུང་ཡང་ཨའུཊ་ལེཊ་གཞན་པ་ཡོད་ར། རི་བོག་ལ་ནའི་ཀི་དང་ཨ་ནི་ཡང་ག་རེ་ཡིན་ན་འོ་དེ་ཚང་མ་བཟོས་ཡིན། གལ་སྲིད་འདི་ཨེ་ཌི་ཌཱས་ག་ཅིག་ཨའུཊ་ལེཊ་དེ་ཁ་ལོ་ད་ལྟ་ངས་ཞེ་དྲག་མ་ར་རྣམ་པ་ཚོ་ཞེ་དྲག་དགའ་མེད་ན་ཨ་ནི་ང་ནེགསི་འོ་དེ་ཨའུཊ་ལེཊ་ག་བཟོས་མེད། གཞན་པ་གལ་སྲིད་འདི་ལྟ་ངས་ཡག་པོ་ར་མང་ཆེ་ནའོ་རུ་འགྲོ་ན་ཨ་ནི་ནེགསི་ཨའུཊ་ལེཊ་ག་རེ་ག་རེ་ཡིན་ན་འོ་དེ་ག་ལ་ག་རེ་ག་རེ་བྱེད་བཟོས་ཡིན་ཡ། ལགས་སོ། ཨ་ནི་ད་ག་རང་ཡིན། བཱའི་བཱའི།